བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་7དང་། ཕྱི་ལོ་2018ལོའི་ཟླ་བ་དང་པོའི་ཚེས་པ་24རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་རྡོ་རྗེ་གདན་གྱི་བཀའ་ཆོས་རེ་ཞིག་མཇུག་སྒྲིལ་མཛད་ཅིང་། བཀའ་སློབ་ཏུ་གཙོ་བོ་ཆོས་ཞུ་བ་ཚོས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དོ་སྣང་ཤུགས་ཆེ་ཙམ་བྱས་ཏེ། དེ་གོང་ནས་གོང་དུ་འཕེལ་བ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་མི་གནས་སྐོར་བ་རྣམས་ཕྱིར་ལོག་བྱེད་དགོས་པའི་བཙན་བཀའ་བཏང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ལྷན་ཞུགས་གནང་བའི་སྐོར། བོད་མི་ས་ཡ་1་དང་200,000རྗེས་དྲན་ཁང་ཆེད་དུ་བྱ་དགའ་ཧིན་སྒོར་100,000གི་བྲིས་རྩོམ་འགྲན་བསྡུར་འགོ་འཛུགས་གནང་བའི་སྐོར། སློབ་མ་བསྟན་འཛིན་སྒྲོལ་མ་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་པར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འཚམས་འདྲི་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གནས་རྡོ་རྗེ་གདན་དུ་ཕྱི་ལོ་གསར་པའི་ཚེས་ཤར་ནས་བཟུང་སྟེ་ཁ་སང་ཚེས་པ་23བར་དུ་སྩལ་གནང་མཛད་པའི་བཀའ་ཆོས་རེ་ཞིག་མཇུག་སྒྲིལ་མཛད་འདུག། བཀའ་ཆོས་ཀྱི་མཐའ་མར་ཁ་སང་ཚེས་པ་22་23ཉིན་གྲངས་གཉིས་ཀྱི་རིང་ལ། རྒྱ་རིགས་གཙོས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་རྡོ་རྗེ་གཅོད་པ་དང་ལྷ་མོ་དབྱངས་ཅན་མ་དཀར་མོའི་རྗེས་གནང་གི་ཆོས་འབྲེལ་མཛད་ཡོད་པ་རེད། ཆོས་འབྲེལ་མཇུག་སྒྲིལ་དང་བསྟུན་༸གོང་ས་མཆོག་གིས་ཚང་མས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་ཞིང་། སེམས་པ་བཟང་པོ་བྱས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡང་དག་པ་ཞིག་བྱེད་དགོས་པ་དང་། དེ་བཞིན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དོ་སྣང་ཤུགས་ཆེ་ཙམ་བྱས་ཏེ། དེ་གོང་ནས་གོང་དུ་འཕེལ་བ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་འདུག། ད་དེ་རིང་ཨ་ནི་ཁ་ས་དང་དེ་རིང་གཙོ་བོ་ཨ་ནི་ཆེད་དུ་བྱ་བ་ད་རྒྱ་རིགས་ཨ་ནི་རྒྱ་ནག་ནས་ཡོང་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་ཐའེ་ཝན་ལ་སོགས་པ་དེ་བ་ཡོད་བསྡད་པ་ཚོ་ཆེད་དུ་བོད་སྐད་དམིགས་བྱས་ཨ་ནི་འོ་ད་ཆོས་འབྲེལ་དེ་འདུག་ཟིན་པ་རེད། ཨ་ནི་ཁྱེད་རང་ཚང་མ་ལོག་གི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པ་ཅིག་གིས་ད་དེའི་ཐོག་ལ་ཨ་ནི་སེམས་པ་བཟང་པོ་བྱེད་ཡག་གི་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱེད་དགོས་རེད། ཨ་ཡང་མ་འོངས་པ་ལ་ཡ་རི་བོ་རྩེ་ལྔ་ལ་ཡ་འཇམ་དབྱངས་ཀྱི་ཨ་ནི་བྱིན་རླབས་དེ་འདྲ་བྱེད་ཐུབ་ཡག་གི་ང་ཡི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་སྨོན་ལམ་རྒྱབ་ཨ། ཐུགས་རྗེ་ཆེ། ད་བྱས་ན་དེ་རིང་ཐེངས་འདིའི་ད་ཆོས་འབྲེལ་ད་ཚང་མ་ལོག་ཟིན་པ་རེད། ད་དེ་རིང་འདི་དད་པས་འདུས་བསྡད་པའི་ཨ་ནི་སེར་སྐྱ་ཕོ་མོ་ད་ཁྱེད་རང་ཚང་མ་ལོག་ད་ད་རེས་ཡང་ད་ཉི་མ་མང་པོ་ཞིག་བཏུས་བྱས་ད་ཆོས་འབྲེལ་མང་པོ་ཞིག་ཐོབ་ཡོད་རེད། ཨ་ནི་ཆོས་འབྲེལ་ཞུ་ཡག་གི་ཕ་གི་མ་རྩ་རུ་རྩ་བ་རུ་དེ་དད་པ་རེད། ཨ་ནི་དམ་ཚིག་རེད། འོ་ད་དེ་ཁྱེད་རང་ཚང་མ་ལོག་སེམས་ལ་ཡང་བཞག། ཨ་ནི་གཙོ་བོ་གཙོ་བོ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡང་དོ་སྣང་ཤུགས་ཆེ་ཙམ་བྱས། དེ་དང་འབྲེལ་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཨ་ནི་དོ་སྣང་ཤུགས་ཆེ་ཙམ་བྱས་བྱས། ད་དེ་རིང་ཨ་ནི་རྡོ་རྗེ་གདན་ལ་ཡང་ཕྱིན་བྱས། ཨ་ནི་རྡོ་རྗེ་གདན་གྱི་ད་གནས་སྐོར་བྱས་ནས་ཕལ་ཆེར་ཁྱེད་རང་ཚོ་མང་པོ་ཅིག་ཆམ་པ་བརྒྱབ་ཡོད་འགྲོ་བསམ་གི། ང་ཡང་ཆམ་པ་བརྒྱབ་པ་རེད། ད་ཆམ་པ་བརྒྱབ་པ་དེ་གི་རྒྱབ་སྐུད་ཆོད་པ་ཅིག་གིས་ད་རྡོ་རྗེ་གདན་ནས་གནས་སྐོར་ཚར་རེ་བྱས་ལ་ཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག། ད་ག་ནང་བཞིན་གྱི་སེམས་པ་བཟང་པོ་གོང་ནས་གོང་དུ་འཕེལ་ཡག་ཅིག་གིས་དེ་ཚང་མས་ཨ་ནི་བསམ་བློ་བཏང་ནས་གནང་དགོས་རེད་ད། ཨ་ནི་ཆམ་པ་བརྒྱབ་དགོས་རྒྱབ་སྐུད་ཆོད་པ་རེད། འདས་པའི་ཉིན་གྲངས་གཉིས་ཀྱི་གསུང་ཆོས་ལ་ཐའེ་ཝན་དང་སིང་ག་པོར། མ་ལེ་ཤི་ཡ། རྒྱ་ནག་སྐམ་ས་ཆེན་མོ་སོགས་ནས་ཆོས་ཞུ་བ་བརྒྱ་ཕྲག་5ཙམ་དང་། གཞན་ཡང་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོགས་སྟོང་ཕྲག་ཁ་ཤས་ཤིག་བཅར་གནང་ཡོད་པ་རེད། སང་ཉིན་ཚེས་པ་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་རའི་ནང་དུ། རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་ཁག་ཅིག་གི་སློབ་ཕྲུག་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། རྒྱ་གར་དང་བལ་ཡུལ་གཉིས་ནང་བོད་ནས་གནས་མཇལ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སུ་བཅར་བ་རྣམས་རྒྱ་ནག་གཞུང་ནས་ངེས་པར་དུ་ཕྱིར་ལོག་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་རེད། དེ་ཡང་ཟླ་བ་སྔོན་མར་སི་ཁྲོན་ཞིང་ཆེན་གྱི་ས་གནས་གཞུང་གིས་བརྡ་ཁྱབ་ཞིག་བཏང་སྟེ། གལ་སྲིད་བོད་མི་དེ་དག་དུས་བཀག་ནང་ཚུད་ཕྱིར་ལོག་མ་བྱས་ཚེ། དཀའ་ངལ་འཕྲད་རྒྱུ་ཡིན་པའི་སྡིགས་ར་བསྐུལ་འདུག། ཁུངས་ལྡན་གནས་ཚུལ་གཞིགས་ན། ཐེངས་འདིར་བོད་མི་གནས་མཇལ་བ་ཡོང་མཁན་ཁོངས་སུ་མང་ཆེ་བ་བོད་ཀྱི་མདོ་སྟོད་སྨད་ཕྱོགས་གཉིས་ནས་ཡིན་པ་རེད་འདུག། ཚོད་དཔག་བྱས་ན་བོད་མི་2000ལྷག་འབྱོར་བའི་ནང་ལོགས་ནས་རྒན་འཁོགས་མང་པོ་ཞིག་གནས་མཆོག་རྡོ་རྗེ་གདན་དུ་ཉེ་ལམ་ཚེས་པ་5ནས་བཟུང་སྟེ་དབུ་འཛུགས་གནང་བའི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཞུ་བར་བཅར་ཡོད་པ་རེད། བོད་མི་དེ་དག་ལ་རྒྱ་ནག་གཞུང་གིས་ཕྱིར་སྐྱོད་ལག་འཁྱེར་སྤྲད་ཡོད་ན་ཡང་གསུང་ཆོས་ཆ་ཚང་ཞུ་མ་ཐུབ་པར་ཕྱིར་ལོག་དགོས་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རྟའུ་རྫོང་གི་ས་གནས་རྒྱ་ནག་གཞུང་གིས་ཟླ་བ་དང་པོའི་ཚེས་པ་12ཉིན་བཀོད་ཁྱབ་སྤེལ་བ་ནས་བཟུང་སྟེ། ཉིན་གྲངས་བཞིའི་ནང་ཚུད་ཕྱིར་ལོག་བྱེད་དགོས་པའི་བཙན་བཀའ་བཏང་བ་དང་། དེ་བཞིན་ལི་ཐང་ས་གནས་རྒྱ་ནག་གཞུང་གིས་ཟླ་བ་དང་པོའི་ཚེས་པ་19ཉིན་མོར་ཕྱིར་ལོག་བྱས་ཚར་བ་དགོས་ཀྱི་ཡོད་པའི་བཙན་བཀའ་བཅས་བཏང་འདུག་དེ་སྔོན་2011དང་2012ལོ་སོ་སོ་དང་། ད་ག་ནང་བཞིན་ལོ་སྔོན་མར་དུས་འཁོར་དབང་ཆེན་ཐེངས་34པ་བཅས་ཀྱི་སྐབས་སུ་ཡང་དེ་ལྟ་བུའི་གནས་ཚུལ་བྱུང་མྱོང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོ་རོབ་རྒྱལ་ཁབ་ཁག་གསུམ་ནང་གི་གཞུང་འབྲེལ་འཚམས་གཟིགས་འདི་ད་ལྟ་འགྲོ་མུས་བཞིན། ཁ་སང་ཚེས་པ་23ཉིན་མོར་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ལྷན་ཞུགས་གནང་འདུག་ཚོགས་འདུ་གཙོ་སྐྱོང་དེ་འཇར་མན་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་མཆོག་གིས་གནང་བ་དང་། ཁོང་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡི་ཚོགས་གཙོ་ཡིན་པ་རེད། ཚོགས་འདུར་རོ་མེ་ནི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ས་བ་ཤོ་གར་དང་། ཧང་ག་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ལཱ་སི་ལོ་ཏོ་ཀིཤ། དབྱིན་ཡུལ་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་མོ་ལི་སི་ཀོཊ་ཁེ་ཏོ། ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲུ་ནི་ཁེ་ལམ། ད་ག་ནང་བཞིན་ཡོ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱི་ཕྱག་རོགས་ལས་བྱེད་གྲངས་18བཅས་མཉམ་ཞུགས་གནང་འདུག་སྐབས་དེར་སྐུ་ཞབས་ཐོ་མཱས་མཱན་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་དགོས་པའི་དགོས་པ་དམིགས་ཡུལ་སོགས་ངོ་སྤྲོད་གནང་བ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོ་རོབ་གྲོས་ཚོགས་ནང་དུ་ཉེ་ཆར་བོད་དོན་གྲོས་ཆོད་ཞིག་བཞག་ཐུབ་རྒྱུར་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་རྣམས་ལ་བཀའ་དྲིན་ཆེ་ཞུ་གནང་བ་མ་ཟད། 2018ལོའི་ཕྱི་ཟླ་4པའི་ཚེས་པ་26ནས་བཟུང་སྟེ་29བར་དུ། ཚོགས་གཏན་འཁེལ་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བའི་ཚོགས་ཆེན་ཐོག་ལ། གྲོས་ཚོགས་འཐུས་མི་གང་མང་ཕེབས་གནང་ཡོང་བའི་འབོད་སྐུལ་ཞུས་འདུག་ཕྱོགས་མཚུངས་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་བོད་མིའི་མང་གཙོའི་འཕེལ་རིམ་སྐོར། ད་ག་ནང་བཞིན་ཟླ་བ་ཁ་ཤས་སྔོན་ལ་རྡ་རམ་ས་ལར་སྐོང་ཚོགས་གནང་བའི་ལྔ་དང་50འི་འཆར་སྣང་གི་ཚོགས་ཆེན་སོགས་ཀྱི་སྐོར་ལ་ངོ་སྤྲོད་ཞིབ་ཕྲ་ཡང་གནང་འདུག་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔ་རྒྱ་ནག་གིས་བོད་ས་བཙན་བཟུང་བྱ་རྒྱུར་ཐབས་ཇུས་ལག་བསྟར་བྱེད་སྟངས་སྐོར་ལ་ཡང་ངོ་སྤྲོད་གནང་ཞིང་། ད་ལྟ་རྒྱ་ནག་གི་ཤུགས་རྐྱེན་ཕྲན་བུ་ཡོ་རོབ་ཏུ་ཐེབས་ཟིན་ཡོད་སྟབས། མ་འོངས་པར་བོད་ནང་ལྟར་ཡོ་རོབ་ལའང་དཀའ་ངལ་དེ་ལྟར་འཕྲད་མི་སྲིད་པ་མེད་དུས་གཟབ་ནན་བྱེད་དགོས་པ་ཡང་གསུངས་འདུག་སྐབས་དེར་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་འབྲེལ་ཡོད་ལས་བྱེད། ད་ག་ནང་བཞིན་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཚེ་རིང་བྱམས་པ་ལགས་སོགས་ཀྱང་ཚོགས་འདུར་མཉམ་ཞུགས་གནང་འདུག་འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་རྡ་ས་གངས་སྐྱིད་དུ་T་Building ཞེས་པའི་ཐོག་བརྩེགས་བཞི་ཅན་གྱི་ཁང་ཆེན་ནང་དུ་ཐོག་བརྩེགས་གཅིག་ཆ་ཚང་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ཆེད་དུ་ཡིན་པ་དང་། ད་ལྟའི་ཆར་འགྲེམས་སྟོན་ཁང་ནས་བོད་ཀྱི་ལོ་རྒྱུས་དང་རིག་གཞུང་སོགས་དང་འབྲེལ་བའི་ཅ་དངོས་བསྡུ་རུབ་འགོ་འཛུགས་གནང་བ་དང་། ལྷག་པར་དུ་འགྲེམས་སྟོན་ཁང་གསར་པའི་ནང་དོན་ཇུས་འགོད་དང་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཆེད་ལས་མི་སྣའི་ལྷན་ཚོགས་བཅས་སྐོང་ཚོགས་གནང་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་གསར་པ་འདིའི་ལས་གཞི་གཙོ་བོ་གཅིག་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་སྟེ། བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་ཚེ་སྲོག་ལེན་ཡོད་པ་རྒྱལ་གཅེས་ཕོ་མོ་དེ་དག་ལ་རྗེས་དྲན་ཞུ་ཆེད་དུ་རྗེས་དྲན་ཁང་ཞིག་ཟུར་འཛུགས་གནང་གཏན་འཁེལ་ཡོད་པ་རེད། དེའི་ཆེད་དུ་ཧིན་སྒོར་100000བྱ་དགའ་གནང་རྒྱུའི་བྲིས་རྩོམ་འགྲན་བསྡུར་ཞིག་གསལ་བསྒྲགས་གནང་ཡོད་པ་རེད། དེའི་སྐོར་ལ་ཞིབ་ཕྲ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ། ད་དེའི་ནང་མཉམ་ཞུགས་གནང་མཁན་བོད་པ་ཡིན་པ་ནས་རེད། བོད་པ་མ་ཡིན་པ་ཡིན་པ་ནས་སུ་གིས་གནང་ནའི་འགྲིག་གི་ཡོད། ཨ་ནི་དེ་ད་ཅིག་སྤྱི་ཟླ་3པའི་གི་ཚེས་10ནང་ཚུད་ཨ་ནི་ང་ཚོ་ལ་ད་ཅིག་འཆར་གཞི་དང་ཇུས་འགོད་དང་ནང་དོན་ཚང་མ་ང་ཚོ་ཕུལ་དགོས་ཀྱི་རེད། ཨ་ནི་ད་ཅིག་དེ་ནས་ད་མེད་དེ་སྤྱིར་བཏང་ང་ཚོ་གི་ལས་བྱ་གི་ད་ཅིག་ང་ཚོ་གི་ཚོགས་ཆུང་ཅིག་ཡོད་རེད། དེ་ནས་ང་ཚོ་ཡང་ཁྱད་ལས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ང་ཚོ་ཚང་མས་ཀྱི་གོ་བསྡུར་ཞུས་བྱས་ནས་ཨ་ནི་ད་ཅིག་འདེམས་ཐོན་བྱུང་བའི་གི་མི་དེ་ལ་ཁོ་རང་ང་ཚོས་བྱ་དགའ་ཕུལ་ཡས་དང་ཨ་ནི་མཉམ་དུ་ད་ང་ཚོ་ད་ལྟ་རྗེས་ལ་འགྲེམས་སྟོན་ཁང་གསར་པ་རྒྱག་དུས་ད་རྗེས་དྲན་ཁང་བཟོ་དུས་ཁོ་རང་གི་ནང་དོན་དང་དེ་ཚོ་ཚང་མ་ང་ཚོས་ཀྱི་ཇུས་འགོད་ཞུ་ཡས་ལ་ང་ཚོ་ལ་ཕྱག་རོགས་གནང་ཡས་དང་། ཨ་ནི་དེ་ང་ཚོས་ཀྱི་འགྲེམས་སྟོན་ཁང་ནང་དེ་རྗེས་དྲན་ཁང་བསྐྱོན་པའི་རྗེས་ལ་ཨ་ནི་ཁོ་རང་གི་ད་ཅིག་སུས་ཀྱི་ད་ཅིག་རྗེས་དྲན་ཁང་གི་ཇུས་འགོད་དང་དེ་སུས་ཀྱི་ཕྱག་ལས་གནང་པ་དེ་གི་མཚན་དེའི་འོག་ལ་བཀོད། དེ་འདྲས་ཤིག་ད་ང་ཚོས་ད་ལྟ་འཆར་གཞི་བཏིང་བསྡད་ཡོད་ནའང་། གོང་དུ་གསུངས་པ་བཞིན་བྲིས་རྩོམ་དེ་འདི་ལོའི་ཕྱི་ཟླ་3པའི་ཚེས་པ་10ནང་ཚུད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པར་འབུལ་ཟིན་པ་གོ་གི་འདུག་རྒྱ་གར་གུ་ཇུ་རཱཏ་མངའ་སྡེའི་ནང་རྟེན་གཞི་བྱས་པའི་བ་རོ་ཌ་གཙུག་ལག་སློབ་ཁང་གི་སློབ་མ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ལོ་རྒྱུས་རིག་པའི་སློབ་ཚན་ཐོག་ལ་བརྒྱ་ཆ་72དང་ཚེག་དགུ་བླངས་ཏེ། མཐོ་སློབ་ཀྱི་གཙུག་ལག་རབ་འབྱམས་པའི་ཨང་དང་པོའི་གསེར་གྱི་གཟེངས་རྟགས་ཐོབ་པར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དགའ་བསུ་དང་འབྲེལ་འཚམས་འདྲི་གནང་བ་དང་། ཁོང་མོས་གྲུབ་འབྲས་རྩེ་ཕུད་ལོན་པ་དེ་བོད་པའི་སློབ་ཕྲུག་བྱིངས་ལ་མིག་དཔེ་བཟང་པོ་ཞིག་བསྟན་ཡོད་ཅེས་གསུངས་འདུག་ བསྟན་འཛིན་སྒྲོལ་མ་ལགས་ནི་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་གོ་པལ་པུར་བོད་ཁྱིམ་སློབ་གྲྭ་བཅས་ནས་སློབ་གྲྭ་འགྲིམས་པའི་རྗེས་སུ། ཕྱི་ལོ་2012་ལོ་ལ་མ་ཧཱ་རཱ་ཇཱ་ས་ཡ་ཇི་རའོ་བ་རོ་ཌ་མཐོ་སློབ་ནང་སློབ་ཞུགས་ཀྱིས། ཕྱི་ལོ་2015་ལོར་ཉེ་བའི་གཙུག་ལག་རབ་འབྱམས་དང་། 2017་ལོ་ལ་གཙུག་ལག་རབ་འབྱམས་པ་བསླབ་པ་མཐར་སོན་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།